ཨོ་ལགས་སོ། ལམ་ཕེབས་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། ད་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡ་གི་དེབ་དེའི་གི་ལེའུ་དགུ་པ་གི་ནང་གསེས། ད་ངོ་སྤྲོད་བྱེད་འགྲོ་གི་ཡོད་རེད། ཁ་ཉི་མ་ངོ་སྤྲོད་ཀྱི་འཕྲོ་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་གི་དོན་ཚན་དང་པོ་དེ་འགོ་བརྗོད་ལ། སོག་པོ་ལ་ཚོད་འཛིན་བྱེད་པའི་དམིགས་ཡུལ་དང་བྱེད་ཐབས་ཟེར་ཡ་དེ་རེད། མཚོ་སྔོན་ཞིང་ཆེན་གྱི་སོག་པོ་དེ་ཚོ། ད་མཚོ་སྔོན་ཞིང་ཆེན་གྱི་སོག་པོ་ཁོ་རང་ཚོ་དང་ཨ་ནི་ད་ལྟ་ད་ཡར་ལངས་བྱེད་མཁན་གྱི་བོད་པ་བ་གི་དམག་འཁྲུག་དེའི་མྱིང་ལ་དེའི་མིང་ང་ག་རེ་བྱེད་དགོས་རེད་ན་ཁོ་ཚོ་ད་ཅའོ་ཧྥེ་ལབ་གི་འདུག་ཧྥེ་ཟེར་ན་ཇག་པ་ལབ་དགོས་རེད། ད་ཇག་པ་རྩ་མེད་བཟོ་ཡ་འདྲ་བོ་ཅིག་དེ་འདྲ་གི་ཁ་ཅིག་ཡོད་རེད། དེ་འདྲ་གི་མིང་བཏགས་ཡོད་རེད་ཟེར། བཀའ་དྲིན་གྱིས་ང་བྱེད་ཡ་ལ། ཝུ་ལན་ས་ཆ་ནས་ཝུ་ལན་རྫོང་ཐོག་ནས་ཡ་ད་ཇག་པ་རྩ་མེད་བཟོ་འགྲོ་མཁན་གྱི་སོག་པོའི་རྟ་དམག་དེ་ཚོ་ཚང་མ་ལི་ཤིན་ཆི་ཟེར་ཡ་དང་ཉི་མ་ཟེར་ཡ་གཉིས་ཀྱིས་ཨ་ནི་སྣེ་ཁྲིད་རེ་སོང་བ་རེད་ཟེར། ངས་ཨ་ནི་བཀའ་དྲིན་ཐུག་པའི་ང་དགའ་ལྡན་ཐུག་པའི་དེའི་ཉི་མ་དེའི་སྔོན་དེ་ལ། དེ་ག་དུས་རེད་ཟེར་ན་2006གི་ལོའི་ཟླ་བ་8པའི་ཚེས་29གི་ཉིན། ང་རང་ཝུ་ལན་རྫོང་ལ་སོང་ནས་ཨ་ནི་ད་ཉི་མ་ཟེར་གོ་ནོ་དེ་ཐུག་ཡ་ཡིན་ཟེར། 2006གི་སྐབས་སུ་ཨ་ནི་ཉི་མ་ཟེར་ཡ་དེ་དགུང་ལོ་70ཐམ་པ་རེད་ཟེར། ཁོ་ངའི་ཉི་མ་ཐུག་ནས་ཨ་ནི་ཉི་མ་ཐུག་ནས་ད་ཉི་མ་གི་ད་ལྟ་དགའ་ལྡན་ཟེར་ཡ་ད་དེ་ང་ངོ་སྤྲོད་བྱས་ཨ་ནི་ང་ཁོ་ཐུག་གི་ཡོང་བ་ཡིན་པ་རེད་ཟེར་དེ་རེད། ཉི་མ་སྐྱེས་ས་དེ་ཝུ་ལན་རྫོང་གི་ཨ་ནི་ཁྱིམ་ཚང་ཕྱུག་པོ་ཅན་གི་ཨ་ནི་འབྲོག་པ་ཁྱིམ་ཚང་ཞིག་ནས་སྐྱེས་ཡ་རེད་ཟེར། ཁོ་གི་ཕ་རྒན་ཁོ་ཕ་པཱ་ལགས་ནི་ཆིང་རྒྱལ་རབས་སྐབས་ཀྱི་ཨ་ནི་དཔོན་པོ་ཅིག་ཆགས་བསྡད་ཡོད་རེད། ཁོ་ཚོའི་ཁྱིམ་ཚང་ལ་ལུག་800དང་ཨ་ནི་ར་དང་དེ་ནས་རྔ་མོང་། དེ་ནས་རྟ་ལ་སོགས་པ། དེ་ནས་ད་ལྟ་ད་ནོར་ཕྱུགས་ཆེན་པོ་40ལ་སོགས་པ་དེ་འདྲ་ད་བླངས་ཡོད་ན། དེ་ཕལ་ཆེར་འདི་ནོར་ནག་ཡིན་གྱི་རེད། ནོར་ནག་40ཐམ་པ་ཡོད་རེད། ཁྱིམ་ཚང་གཅིག་ལ་ཕྱུགས་ཟོག་དེ་འདྲ་མ་འདྲ་ཡ་དེ་འདྲ་མང་པོ་ཡོད་པ་རིགས་ལྔ་འདྲ་ཡོད་པ་དེ་ཚོ་ནི། ཨ་ནི་འབྲོག་པ་གི་འཚོ་བ་ནང་ནས་ཅིག་ཁྱིམ་ཚང་ཧ་ཅང་ཡག་པོ་ཡིན་པ་གི་གྲས་རེད། ཡིན་ན་ཡང་ཉི་མ་ཟེར་ཡ་ཁོ་ཚང་ལ་ཉི་མ་ཚང་ལ་ཡོད་ཡ་གི་ཕྱུགས་ཟོག་གི་གྲངས་ཀ་དེ་ཚོ་ཡོ་རོབ་ཨེ་ཤི་ཡ་གི་འཇིག་རྟེན་ངོས་ནས་བལྟས་ན་ཨ་ནི་ཅིག་ཕྱུག་པོ་གི་གྲས་ལ་ད་ལྟ་ཚུད་གི་ཡོད་པ་མ་རེད། ཡིན་ན་ཡང་ད་རྒྱ་ནག་གུང་ཁྲན་ཏང་གིས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། མཚོ་སྔོན་གྱི་སོག་པོ་དེ་ཚོའི་བར་ན། སོག་པོ་དེ་ཚོ་གྲས་ནས་ཨ་ནི་འདི་ལྟ་བུའི་ཨ་ནི་ཕྱུགས་ཟོག་ཡོད་མཁན་དེ་ཚོ་ཨ་ནི་ཅིག་བཤུ་གཞོག་གྲལ་རིམ་གྱི་ནང་ཨ་ནི་རྩིས་བྱས་ན་འགྲིག་གི་ཡོད་རེད། དེ་འདྲ་ངོས་འཛིན་བྱས་ཡོད་རེད། དེ་ད་ཕྱི་ལོ་1951གི་ལོ་ནས་བཟུང་སྟེ་ཨ་ནི་རྒྱ་ནག་སླེབས་ཡ་རེད། མགྱོགས་མྱུར་ངང་དུ་ཨ་ནི་ད་ལྟ་ད་མཚོ་ནུབ་ཁུལ་ཟེར་ཡ་ཨ་ནི་དེ་འདྲ་སྲིད་གཞུང་དེའི་དབང་ཆ་ཟིན་པ་རེད། དེ་ནས་ཁོ་རང་ཚོ་གིས་སུ་འཛིན་བཟུང་བྱས་ཡ་རེད་ན། དཔེར་ན་ཉི་མ་ཟེར་གོ་ནོ་འདི་གི་པཱ་ལགས་ལྟ་བུ་ཨ་ནི་དེ་ལྟ་བུའི་ཨ་ནི་ད་ཁོ་རང་ཚོ་གི་རྒྱ་ནག་གི་བྱེད་སྟངས་ལ་ཨ་ནི་ཕྱུག་པོ་ཡིན་པ་དང་ཡང་ན་གྲྭ་བ་ཡིན་པ་དེ་ཚོ་བཟུང་བ་རེད། འཛིན་བཟུང་བྱས་ཡ་རེད། དེ་མ་ཚད་བཟུང་ནས་ཨ་ནི་ད་ལྟ་གི་ད་འཐབ་རྩོད་ཚོགས་ཆེན་ཟེར་ཡ་དེ་ཚོགས་པ་རེད། ཨ་ནི་ལོ་7ལ་བཙོན་ཁང་ནང་ནས་བསྡད་རྒྱུ་གི་ཨ་ནི་ཉི་མ་གི་པཱ་ལགས་ཀྱིས་ པ་ལ། ཨ་ནི་ཕྱི་ལོ་1958་གི་དཔྱིད་ཀ་ཨ་ནི་ཆབ་སྲིད་ཚོགས་ཆེན་ཟེར་དེ་ཚོགས་པའི་སྐབས་སུ། ཨ་ནི་རྒྱ་ནག་དེ་ཚོ་གི་ཨ་ནི་ཐག་པ་གི་ཨ་ནི་སྐེ་ཐག་པ་ལྡན་ནས་དེ་འདྲ་བསད་བཞག་རེད། ད་ཉི་མ་གི་བདེན་དཔང་བྱེད་ཡ་ལ་ཁོ་ག་རེ་ཟེར་གི་འདུག་ཟེར་ན། ཨ་ནི་ངའི་པཱ་ལགས་ནང་བཞིན་དེ་འདྲ་འཛིན་བཟུང་བྱས་མི་40་ཁ་ཤས་ཅིག་ཡོད་རེད་ཟེར། སོག་པོ་40་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་མི་30་ཐམ་པ་ཕྱི་ལོ་1958་ལོ་ཨ་ནི་སྲིད་གཞུང་གིས་ཨ་ནི་བསད་བཞག་རེད། དེ་མ་ཚད་ཉི་མ་ད་ལྟ་ག་རེ་ཞིག་ཡོད་རེད་ན། ཕྱི་ལོ་1966་གི་ལོ་ཨ་ནི་རིག་གནས་གསར་བརྗེ་ཆེན་མོ་བྱུང་བའི་སྐབས་སུ། ཨ་ནི་ནང་སོག་རང་སྐྱོང་ལྗོངས་ཀྱི་སོག་པོ་ཁྲི་ཁ་ཤས་ཨ་ནི་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ཨ་ནི་དམར་གསོད་བཏང་ཡག་ལོ་རྒྱུས་ར་ཁོས་ཧ་གོ་གི་འདུག་ཟེར། ད་ཉི་མ་གི་བརྗོད་དོན་ལ་ཨ་ནི་མཚོ་སྔོན་གི་སོག་པོ་དེ་ཚོ་ཕྱི་ལོ་1958་ནས་བཟུང་སྟེ། མཚོ་སྔོན་གྱི་སོག་པོ་དེ་ཚོ་ཕྱི་ལོ་1958་དང་། ནང་སོག་རང་སྐྱོང་ལྗོངས་ཀྱི་སོག་པོ་དེ་ཚོ་ཕྱི་ལོ་1966་ནས་བཟུང་སྟེ། ཨ་ནི་སོ་སོ་ས་ཆ་སོ་སོ་གི་ཨ་ནི་སོག་པོ་དེ་ཚོ་ལ་ཨ་ནི་རྒྱ་ནག་སྲིད་གཞུང་གིས་ཨ་ནི་དམར་གསོད་ཆེན་པོ་བྱས་རེད། རྒྱ་ནག་སྲིད་གཞུང་ལ་ངོ་རྒོལ། རྒྱ་ནག་སྲིད་གཞུང་གི་གཉའ་གནོན་ལ་ངོ་རྒོལ་བྱེད་མཁན་དེ་བོད་པ་གཅིག་པུ་མ་ཡིན་པར། ནུབ་བྱང་གི་ཕྱོགས་སུ་ཡོད་པའི་མི་རིགས་ཚང་མ་གིས་ཨ་ནི་ངོ་རྒོལ་བྱས་ཡ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་པ་ཨ་ནི་དགྲ་བོ་གཙོ་བོ་དེ་སུ་ངོས་འཛིན་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་སོག་པོའི་སྤྱི་ཚོགས་ལའང་ཡང་དག་ཐེར་བཟོས་ནས་ཨ་ནི་དག་ཐེར་བཟོས་ད་གཙང་སེལ་བཟོས་ཡིན། དེའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་སོག་པོ་གི་དམག་མི་དེ་ཚོ་གི་བེད་སྤྱོད་དེ་ཚོ་གི་ཨ་ནི་ཤེས་ལྡན་ཅན་དེ་ཚོ་བེད་སྤྱོད་བྱས་ཡོད་མ་རེད། ཨོ་དེ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་སྐབས་དེ་ག་རེ་ཟེར། སོག་པོའི་སྤྱི་ཚོགས་ནང་དག་སེལ་བཟོས་དེའི་སྐབས་སུ། ཨ་ནི་ད་ནུས་ཤུགས་ཡོད་ཚད་ཀྱིས་ཅིག་སོག་པོ་ག་ཚད་བཏང་ཐུབ་ན་བཏང་ནས། ཨ་ནི་སོག་པོའི་དམག་གི་ནུས་པ་དེ་བེད་སྤྱོད་བྱེད་ཡ་རེད་ཟེར། བོད་ད་བོད་པ་ཐོག་ལ་ཟེར། དེའི་གི་ཨ་ནི་ཁོ་རང་ཚོ་གི་ཨ་ནི་བོད་པ་གི་སྟོབས་ཤུགས་ཆུང་རྩ་མེད་བཟོ་བ་མ་ཚད། དེའི་མཉམ་དུ་ཨ་ནི་སོག་པོ་གི་སྟོབས་ཤུགས་ཡང་ཆུང་རུ་བཏང་ཡ་གི་ཨ་ནི་དེ་འདྲ་གི་ཐབས་ཇུས་བེད་སྤྱོད་བྱེད་ཡ་རེད། ད་དོན་ཚན་དང་པོ་དེ་རེད། ད་དོན་ཚན་གཉིས་པ་གི་ནང་ལ། ད་ཁ་ཁ་སོག་པོ་དང་ཁ་ཁ་སོག་པོ་གི་དམག་དང་རྒྱ་ནག་དམག་གི་རྒྱ་ནག་དམག་མི་གི་ཁྱད་པར་ཟེར་ཡ་དེ་རེད། ཨ་ནི་པཱ་ལགས་ཨ་ནི་ད་བཤུ་གཞོག་གྲལ་རིམ་གྱི་ངོ་ལོག་པ་ཡིན་པ་ངོས་འཛིན་བྱས་ནས་ནི་བསད་པའི་རྗེས་སུ། བོད་ཀྱིས་ངེས་པར་དུ་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་གསལ་བོ་ཨ་ནི་བརྗོད་དགོས་ཡ་དེ་འདྲ་ཆགས་ཡོད་རེད། དེ་ཆི་ཟིག་ག་འདྲ་ཅིག་ཨ་ནི་བཤད་གི་འཇུག་དགོས་རེད་ཟེར་ན། དེ་བོད་ཀྱི་ངོས་ནས་ཨ་ནི་རྒྱ་ནག་སྲིད་གཞུང་གི་སྲིད་ཇུས་དེ་ལ་ཨ་ནི་རྒྱབ་སྐྱོར་ཡོད་པ་གི་ལངས་ཕྱོགས་དེ་གསལ་བོ་ཅིག་བསྟན་དགོས་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ལོ་20་ཟིན་པའི་ཉི་མ་གི་སྐད་དེ་ཨ་ནི་ཅིག་ཐོག་མ་ཉིད་ནས་ཨ་ནི་རྒྱ་ནག་པ་དེ་ཚོ་ལ་ག་རེ་བཤད་ཡ་རེད་ཟེར་ན། ཁོ་རང་ཨ་ནི་བོད་གི་ད་ཇག་པ་དེ་ཚོ་རྩ་མེད་བཟོ་འགྲོ་འདོད་ཡོད་ཡ་གི་ཨ་ནི་དེ་ཨ་ནི་རྒྱ་ནག་ལ་བཤད་ཡ་རེད། རྒྱ་ནག་གཞུང་ལ་དེ་འདྲ་བཤད་ཡ་རེད། གལ་ཏེ་ཁོ་རང་གིས་དེ་འདྲ་དང་བླངས་བྱས་ནས་དེ་འདྲ་མ་བྱས་ཡ་ཡིན་ན་སྐབས་དེར་ད་ཚོ་བརྒྱ་ཆ་གི་ད་90་ཁོ་པཱ་ལགས་ནང་བཞིན་ཨ་ནི་གསོད་ཡ་གི་ཉེན་ཁ་ཡོད་རེད། ཨ་ནི་མཚོ་སྔོན་གྱི་སོག་པོ་གཞོན་ནུ་དེ་ཚོ་གཞོན་པ་དེ་ཚོ་ཨ་ནི་བཀའ་རྒྱ་བཏང་ནས་ཨ་ནི་ནང་སོག་གི་རྟ་དམག་དང་ཨ་ནི་ཤར་ཏུར་ཀི་སི་ཐན་ནས་ཡོང་རྒྱུ་གི་ཡུ་གུར་རང་སྐྱོང་ལྗོངས་ནས་མར་ལྷོ་ཕྱོགས་སུ་ཡོང་ནོ་གི་མི་དམངས་བཅིངས་འགྲོལ་དམག་ལན་འཕྲོད་གི་བཅུག་རེད། གཉིས་པ་གི་བརྗོད་དོན་ལ། ངས་འགན་འཁུར་ཡ་དེ་ལན་འཕྲོད་མཁན་དེ་ཚོ་གི་ནང་སོག་ནས་ཡོང་རྒྱུ་གི་ངས་འགན་འཁུར་ས་དེ་ལན་འཕྲོད་ཡ་སུ་ལན་འཕྲོད་དགོས་པ་རེད་ཟེར་ན། ནང་སོག་རང་སྐྱོང་ལྗོངས་ནས་ཡོང་རྒྱུ་གི་རྟ་དམག་དེ་ཚོ་གི་ལན་འཕྲོད་མཁན་དེ་ང་ཆགས་ཡོད་རེད། སྐབས་དེ་མགོ་ལོག་ས་ཁུལ་དང་། མགོ་ལོག་ས་ཁུལ་ལ་སོགས་པ་ནས་ཨ་ནི་དམག་འཁྲུག་རྒྱག་ཡ་རེད། སྐབས་དེ་ལ་སོག་པོའི་རྟ་དམག་དེ་ཚོས་ག་རེ་དྲིལ་བསྒྲགས་བྱེད་གི་ཡོད་རེད་ཟེར་ན། ང་ཚོ་ཁ་ཁ་སོག་པོ་ནས་ཡོང་བ་ཡིན་ཟེར་དེ་འདྲ་བསྒྲགས་གི་ཡོད་རེད། ཨ་ནི་བོད་པ་དེ་ཚོ་རྒྱ་གི་དམག་མི་ཐུག་ན་དཔེ་དེ་ད་ངོ་རྒོལ་མཐའ་གཅིག་ཏུ་འགོག་རྒོལ་མཐའ་གཅིག་ཏུ་སེམས་ཐག་བཅད་ནས་ཨ་ནི་འགོག་རྒོལ་ཕར་རྒོལ་བྱེད་ཀྱི་ཡོད་རེད། ཕར་འཛིང་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་སོག་པོའི་དམག་མི་ཐུག་དུས་སྒང་ལ་མང་ཆེ་བ་གི་ཨ་ནི་མགོ་བཏགས་ཡ་དེ་ཨ་ནི་གདམ་ག་བྱེད་ཀྱི་ཡོད་རེད། རྒྱ་ནག་གི་དམག་མི་དེ་ཚོ་མགོ་བཏགས་མཁན་དེ་ཚོ་ནམ་ཡང་གུ་ཡངས་གཏང་གི་མ་རེད་ཟེར། ཨ་ནི་ཚང་མ་མཉམ་དུ་ཨ་ནི་བསད་བཞག་གི་རེད་ཟེར། ཨ་ནི་སོག་པོ་གི་དམག་མི་དེ་ལས་ལྡོག་ཕྱོགས་རེད་ཟེར། ཁོ་རང་ཚོ་གིས་གསོད་ཡ་དེ་ཨ་ནི་ཁོ་ཚོ་གལ་ཆེན་པོ་བརྩི་གི་ཡོད་མ་རེད། ཨ་ནི་ཁོ་ཚོ་དམིགས་ཡུལ་གཙོ་བོ་དེ་ཕར་ཕྱོགས་གི་མགོ་བཏགས་ཡ་དེ་ཨ་ནི་གཙོ་བོ་བརྩི་གི་ཡོད་རེད། དེ་ཡིན་པའི་ཆ་ནས་ནི་རྒྱ་གི་དམག་མི་དང་སོག་པོའི་དམག་མི་གཉིས་ལ་ཨ་ནི་དེ་འདྲ་གི་གནམ་ས་གི་ཁྱད་པར་དེ་འདྲ་ཡོད་རེད། ཁ་ཁ་ཟེར་ཡ་དེ་ནི་ཨ་ནི་སོག་པོའི་མཐོ་སྒང་རེད། དེ་མ་ཚད་དེ་ནི་ཨ་ནི་སོག་པོའི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་མིང་ཆགས་བསྡད་ཡོད་རེད། དེ་ནི་ཨ་ནི་དོན་ངོ་མ་ཨ་ནི་སོག་པོ་གི་ནང་གི་ཨ་ནི་ད་ཚོགས་སྡེ་ཆེན་པོ་གཅིག་གི་མིང་རེད། དེ་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ནས་ཡང་འགྱུར་བ་སོང་ནས་དེ་ས་གི་མིང་ལ་ཆགས་རེད། མཚོ་སྔོན་གྱི་བོད་པ་དེ་ཚོ་གིས་ཡང་ད་ལྟ་ཁ་ཁ་སོག་པོ་ཟེར་ཡ་དེ་ཁོ་ཚོ་ཤེས་ཀྱི་ཡོད་རེད། དེ་མ་ཚད་ཁ་ཁ་སོག་པོ་གི་སྟོབས་ཤུགས་ག་ཚད་ཅིག་ཡིན་ན་དེ་ཡང་ཤེས་ཀྱི་ཡོད་རེད། ལོ་རྒྱུས་ཐོག་ནས་ཨ་ནི་སོག་པོ་མཐོ་སྒང་གི་ཁ་ཁ་ཚོ་བ་གིས་ཐེངས་མང་པོ་ལ་མཚོ་སྔོན་ཕྱོགས་ལ་བཙན་འཛུལ་བྱས་མྱོང་བ་རེད། བཙན་འཛུལ་བྱས་ནས་ཨ་ནི་ས་གནས་དེའི་གི་བོད་པ་དང་མཉམ་དུ་འཐབ་འཁྲུག་མང་པོ་བྱས་ཡོད་རེད། དེ་མ་ཚད་ཁོ་རང་ཚོ་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་གི་རྩོད་རྙོག་ནང་ལའང་མཉམ་ཞུགས་བྱས་ཡོད་རེད། དུས་རབས་13་ཨ་ནི་ཇིང་གིས་ཧན་གྱི་ཨ་ནི་དུས་ཚོད་དེ་ནས་བཟུང་སྟེ་ཨ་ནི། དེའི་གི་ད་རྒྱལ་རབས་མཇུག་རྫོགས་ཡ་བར་དུ་ཨ་ནི་རྒྱུན་མཐུད་ཡོད་རེད། དེ་མཇུག་གྲུབ་པའི་རྗེས་སུ་ཨ་ནི་སོག་པོ་གི་ཚབ་བྱེད་མཁན་དེ་སུ་བྱས་ཡ་རེད་ཟེར་ན། མན་ཇུ་མི་གི་ཨ་ནི་ད་ལྟ་ཆིན་རྒྱལ་རབས་གི་མཇུག་སྐྱོང་བ་རེད། ཆིན་རྒྱལ་རབས་གི་ཡོ་རོབ་ཨེ་ཤི་ཡ་གི་ཤར་རྒྱུད་ནས་ཨ་ནི་བཙན་དབང་གི་ཨ་ནི་ཅིག་སྲིད་གཞུང་དེ་བཙུགས་ཡ་ལ་ཨ་ནི་མཐའ་མཇུག་གི་ཨ་ནི་དམག་འཁྲུག་གི་ཨ་ནི་གར་སྟེགས་ཅིག་བསྐྲུན་པ་རེད། དོན་དངོས་སུ་ཨ་ནི་མཚོ་སྔོན་ཕྱི་ལོ་དུ་ཨ་ནི་ཕྱི་ལོ་1635། སོག་པོ་གི་མཐའ་མཇུག་གི་ད་ཧན་ལབ་གི་འདུག་ད་ཧན། ཅིང་གིས་ཧན་ཟེར་གི་ཧན། མཐའ་མཇུག་གི་ཧན་ཆེན་པོ། ད་ལྟ་ལིན་ཏན་ཧན་ཟེར་ཡ་དེ་གི་ཨ་ནི་མཚོ་སྔོན། དེ་ཨ་ནི་ནད་ཀྱིས་ཨ་ནི་གྲོངས་པ་རེད། ཁོ་དང་ཨ་ནི་ཁ་ཁ་གི་དབང་ཆ་འཛིན་མཁན་གྱི་དབང་ཤུགས་དེ་ཚོ་གི་ཨ་ནི་མཉམ་དུ་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཨ་ནི་ས་སྐྱ་ལ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་ཏཱ་ལའི་བླ་མ་ལྟ་བུ་མཚོན་ན་དགེ་ལུགས་ཀྱི་ཆོས་བརྒྱུད་རེད། གྲུབ་མཐའ་རེད། ཨ་ནི་ཁོ་རང་ཚོ་དང་ཨ་ནི་ས་སྐྱ་གཉིས་འགལ་ཟླ་སོང་རྒྱུ་ལོ་རྒྱུས་ཡང་ཡོད་རེད། ཨ་ནི་ཁ་ཁ་སོག་པོ་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་བསྟན་སྲུང་གི་ཨ་ནི་ག་རེ་ཟེར་དགོས་རེད། བསྟན་སྲུང་གི་ཨ་ནི་ཅིག་ཚབ་འདྲ་བོ་ཅིག་ཨ་ནི་དེ་འདྲ་ཅིག་ཡོད་རེད། སྐབས་སུ་དམག་གི་སྟོབས་ཤུགས་ལ་ཡང་བརྟེན་ཡོད་རེད། དེ་ལྟ་བུའི་ལོ་རྒྱུས་དེ་ཨ་ནི་བོད་པ་གི་དྲན་པའི་ནང་ལ་ཨ་ནི་གསལ་བོ་ཡོད་རེད། ཨ་ནི་ཕལ་ཆེར་ཁོ་རང་ཚོ་གི་དེ་ནི་ཨ་ནི་ལས་འབྲས་ཅིག་ཡིན་གྱི་རེད་ཟེར། ཨ་ནི་དེ་འདྲ་སེམས་ཀྱི་ཡོད་རེད། དེ་འདྲ་སེམས་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་གི་ཨ་ནི་སོག་པོ་དེ་དམག་དེ་ཚོ་ལ་མགོ་བཏགས་པ་ཡིན་གྱི་རེད་ཟེར། བོད་པ་དང་ཨ་ནི་སོག་པོ་གི་བར་ལ་གཏིང་ཟབ་པའི་ལོ་རྒྱུས་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་ནག་པ་དང་རྒྱ་ནག་སྲིད་གཞུང་གི་ནུས་ཤུགས་ཡོད་ཚད་བཏོན་ནས་ཨ་ནི། ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། དམིགས་ཡུལ་ངན་པ་བཅངས་ནས་ཨ་ནི་ཁོ་རང་ཚོ་གི་འབྲེལ་བ་དེ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ལྟ་བུའི་བེད་སྤྱོད་དེ་གི་ཨ་ནི་རྒྱལ་ཁ་ཐོབ་ཡོད་རེད། རྒྱལ་ཁ་དེ་ག་འདྲ་ཐོབ་ཡོད་ན་ཁོ་རང་ཚོ་གི་བདེ་བླག་ངང་ནས་ཨ་ནི་བོད་བཙན་བཟུང་བྱས་ཡ་རེད། ཉི་མ་ཟེར་ཡ་འདི་གི་ལོ་གཅིག་ལ་ཨ་ནི་ལན་ཁྲི་གི་ལས་ཀ་བྱས་པའི་རྗེས་སུ་ཕྱི་ལོ་1959་ལོ་ཨ་ནི་ཁོ་ཕྱིར་ཝུ་ལན་རྫོང་ལ་སླེབས་ཡ་རེད། ད་དེ་ལྟ་བུའི་ལོ་རྒྱུས་ཀྱི་ག་རེ་ཟེར་དགོས་རེད། ཁག་སང་ཆེན་པོ་ཡོད་ཡ་ལོ་རྒྱུས་ཀྱི་དེ་བརྒྱུད་པའི་རྗེས་སུ། ཁོ་རང་གིས་ཨ་ནི་སྐད་ཆ་བཤད་པའི་སྐབས་སུ་ཚིག་སྦྱོར་དེ་ཚོ་ཡང་ཧ་ཅང་གི་ཅིག་བློ་སྤོབས་ཡོད་ཡ་དེ་འདྲ་རེད། གཅིག་བྱས་ན་ཕལ་ཆེར་ཁོ་རང་གི་དུས་སྐབས་དེ་ལ་ཁོ་རང་གི་ཕ་རྒྱ་ནག་རང་གི་རྒྱ་ནག་པ་གི་ཟེར་རྒྱུ་དེ་ཡང་ཕལ་ཆེར་བརྗེད་དེ་ཟེར་རྒྱུ་གི་དོན་དངོས་དེ་ཡང་ཕལ་ཆེར་བརྗེད་ཡོད་སྲིད་ཀྱི་རེད། ཕྱི་ཕྱོགས་གྲལ་རིམ་གྱི་ནང་ན་ལ་མི་ཡག་པོ་ཡོད་པ་རེད། ཨ་ནི་བོད་པ་ལ་བྱེད་སྟངས་དེ་ཧ་ཅང་གི་གདུག་རྩུབ་ཆེན་པོ་རེད་ཟེར། ཨ་ནི་དེ་འདྲ་ད་དེ་ད་ལྟ་གི་ད་ལྟ་ཉི་མ་ཟེར་ཡ་དེ་བཤད་རྒྱུ་སྐད་ཆ་རེད་ཟེར། ཨ་ནི་ཉི་མ་གི་ཕ་ཡུལ་གཅིག་པ་དེ་ཚོ་ལ་ཨ་ནི་སོག་པོ་གི་ཨ་ནི་ཇག་པ་ད་ཁོ་ཚོ་སྟག་གི་ནང་ན་ཡོད་རྒྱུ་ཇག་པ་རྩ་མེད་བཟོ་རྒྱུ་གི་དངོས་ཡོད་གནས་ཚུལ་དེ་ཕ་ཡུལ་གཅིག་པ་དེ་ཚོ་ལ་བཤད་པའི་རྐྱེན་གྱིས་ཨ་ནི་མི་ཁ་ཤས་ཀྱིས་ཡར་ཟུག་བྱས་ནས། ཨ་ནི་ཁོ་རང་གཞུང་གི་ལས་བྱེད་ལས་ཕར་གནས་དབྱུང་བཏང་བཞག་རེད། ཨ་ནི་ཁོ་གནས་དབྱུང་བཏང་བ་མ་ཚད། ཁོ་རང་ནི་ཨ་ནི་ངལ་རྩོལ་གི་འོག་ནས་ལྟ་རྟོག་བྱེད་ས་གི་ཅིག་ཆགས་ཡོད་པ་རེད། ད་ངལ་རྩོལ་ལྟ་རྟོག་ཟེར་ཡ་དེ་ག་རེ་བྱེད་དགོས་པ་རེད་ན། ཀྲུང་གོ་གུང་ཁྲན་ཏང་གིས་ཨ་ནི་ཁོ་རང་ཚོའི་ལས་བྱེད་དེ་ཚོ་ལ་ལྟ་རྟོག་འོག་ནས་ཨ་ནི་ཕྱུགས་ལས་ ལས་ཀ་བྱེད་གི་བཅུག་ཡ་དེ་ལ་ཟེར་གི་ཡོད་རེད། དེ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱ་ནག་ལ་ཡོད་པའི་དམིགས་བསལ་གྱི་ལམ་ལུགས་ཅིག་རེད། ཕྱི་ལོ་1992གི་ལོ། ཉི་མ་ལ་ཨ་ནི་སྲིད་གཞུང་གི་མཚན་སྙན་བསྐྱར་གསོ་ཟེར་ཡ་གི་ཨ་ནི་བརྡ་སྦྱོར་དེ་འབྱོར་བ་རེད། ཨ་ནི་ཤོག་གུ་ཁྲབ་ཁྲུབ་དེའི་སྒང་ལ་ཨ་ནི་ཁོ་རང་གི་ལོ་30གི་རིང་ལ་ཨ་ནི་ངལ་རྩོལ་ལྟ་རྟོག་གི་ཉེས་མིང་དེ། ལོ་30རིང་གི་ཉེས་མིང་དེ། ཉེས་པ་དེ་མིན་པ་ཨ་ནི་ཁོས་བྲིས་པ་རེད། ད་དེ་ཙམ་ཟིག་རེད། དེ་ལས་གཞན་ཡོད་མ་རེད་ཟེར་དེ་རེད། ཉི་མ་གི་ད་ལྟ་རྒྱ་ནག་པ་དེ་ཚོ་གི་བྱེད་སྟངས་དེ་ལ་ཨ་ནི་མཇུག་དོན་ག་རེ་དོན་ག་རེ་བརྒྱབ་ཡོད་རེད་ཟེར་ན། ཀྲུང་ཧྭ་མི་སེར་རྒྱལ་ཁབ་གི་རྒྱ་མི་ཡིན་ན་འདྲ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གི་རྒྱ་མི་ཡིན་ན་འདྲ། དེ་ཚོ་ཚང་མ་གི་ནམ་ཡང་ཨ་ནི་རྩ་བ་ཉིད་ནས་ད་ལྟ་རྒྱ་ནག་མི་རིགས་རིང་ལུགས་ཀྱི་བསམ་བློ་དེ་ནམ་ཡང་དོར་གི་མ་རེད། ནམ་ཡང་མཚམས་འཇོག་གི་མ་རེད། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་རྒྱ་ནག་ནི་ཆེས་ཕུལ་བྱུང་གི་མི་རིགས་ཡིན་ཟེར་ཡ་དེ་བསམ་བློ་བཏང་སྟངས་དེ་ཡང་ནམ་ཡང་འགྱུར་བ་གཏོང་གི་མ་རེད། ཨ་ནི་ད་ཁོ་ཚོས་བཤད་བཞིན་པའི་ཨ་ནི་གུང་ཁྲན་རིང་ལུགས་དང་སྤྱི་ཚོགས་རིང་ལུགས་མི་རིགས་བར་གྱི་ཨ་ནི་མཐུན་སྒྲིལ་ཆེན་མོ་ཟེར་ཡ་ལ་སོགས་པ་དེ་འདྲ་ཁ་གཡང་དེ་ཚོ་ཚང་མ་ཨ་ནི་སྐྱག་རྫུན་རེད། ཁོ་ཚོས་ཐོག་མ་ཉིད་ནས་ཨ་ནི་བོད་པ་དང་སོག་པོ་དེ་ཚོ་ལ་དམའ་འབེབས་དང་མཐོང་ཆུང་བྱས་ཡོད་རེད། དེ་མ་ཚད་ཁོ་རང་ཚོ་ལ་གོ་སྐབས་ག་དུས་བྱུང་བ་ན་ཁོ་རང་ཚོ་གིས་གྲངས་ཉུང་མི་རིགས་བར་ལ་ཨ་ནི་འཁོན་འཛིང་དང་འགལ་བ་བཟོས། ཕན་ཚུན་གསོད་རེས་བྱེད་གི་བཅུག་ཡ་གི་དེ་བྱེད་གི་ཡོད་རེད། རྒྱ་ནག་པ་ནི་དེའི་ཕྱོགས་ལ་ཆེས་མཁས་པ་དེ་འདྲ་རེད། དེའི་ཕྱོགས་ལ་མིའི་བར་ལ་འགལ་བ་བཟོ་ཡ་དང་མི་རིགས་དང་མི་རིགས་ཀྱི་བར་ལ་འགལ་བ་བཟོ་ཡ་དང་འཁོན་སེམས་བཟོ་ཡ་ལ་ཆེས་མཁས་པོ་ཡོད་རེད། དེ་ནས་ད་ལེའུ་བརྒྱད་པ་གི་ཚན་པ་གཉིས་པ་དེ་རེད། ནན་ཁོ་གི་ཀྲང་རྒྱལ་ཁབ་ནས་ཨ་ནི་བྲོས་བྱོལ་ཟེར་ཡ་དེ་རེད། ད་ལྟ་ཨོ་ར་ཧན་པུ་ཏཱ་ཟེར་ཡ་དང་ཨ་ནི་བ་ཡན་གདོང་ལ་རི་རྒྱུད་འདི་གཉིས་ཀྱི་རི་རྒྱུད་འདིའི་གི་བྱང་རྒྱུད་ལ་ཨ་ནི་ད་ལྟ་ད་མཚོ་ནུབ་སོག་པོ་དང་བོད་རིགས་ཀྱི་ཨ་ནི་རང་སྐྱོང་ཁུལ་ཆགས་བསྡད་ཡོད་རེད། ང་སྤྱི་ལོ་2010གི་ལོ་ཟླ་བ་8པའི་ཚེས་27གི་མཚན་མོ། ད་ལྟ་པོ་ཨར་ཧན་པུ་ཏཱ་ཟེར་ཡ་རི་དེའི་གི་ཤར་རྒྱུད་གི་གྲོང་རྡལ་ཆུང་ཆུང་པ་ལུང་ཟེར་ཡ་དེ་ལ་འབྱོར་སོང་། ངས་ས་ཆ་དེ་ནས་མིང་ལ་ནོར་བུ་ཟེར་མཁན་གྱི་ཨ་ནི་མི་གཅིག་མཇལ་སོང་ཟེར། 2010གི་ལོ་ཁོ་རང་ལོ་83རེད་ཟེར། ངས་ཁོ་ལ་ད་ལྟ་མཚོ་སྔོན་སོག་པོ་གི་གདུག་རྩུབ་ཆེན་པོ་གི་ཇི་ལྟར་ནི་ད་ལྟ་བོད་པ་གི་ཡར་ལངས། ད་རྒྱ་ནག་གི་བཤད་ཡ་ལ་ཨ་ནི་ཇག་པ་རྩ་མེད་བཟོ་ཡ་ཟེར་གི་འདུག་དེའི་གི་བརྒྱུད་རིམ་དེ་ཁོ་ལ་དྲིས་ཡ་ཡིན་ཟེར། དེ་གི་བརྒྱུད་རིམ་དེ་བྲིས་ཡ་ཡིན། ད་དོན་ཚན་གཉིས་པ་གི་ནང་གསེས་དང་པོའི་འགོ་བརྗོད་དེ་མཚམས་འདོན་གཞུང་ནས། མཚམས་འདོན་གཞུང་གི་ཇག་པ་དང་ཨ་ནི་རྒྱ་ནག་གི་ལས་བྱེད་ཟེར་དེ་རེད། ནོར་བུ་གིས་ནོར་བུ་ཟེར་འདི་ང་བཤད་ཡ་ལ། བོད་པ་དེ་ཚོ་ཐོག་མ་ཨ་ནི་ད་ལྟ་པུར་ཧན་པུ་ཏཱ་ཟེར་བའི་རི་དེ་དང་བ་ཡན་རི་རྒྱུད་ཀྱི་ལྷོ་རྒྱུད་ཀྱི་ཨ་ནི་ད་ལྟ་གི་ཡུས་ཧྲུའུ་དང་མགོ་ལོག་དེ་ལ་གནས་བཅས་བསྡད་ཡོད་རེད། ང་རང་ལོ་13ཡིན་པའི་སྐབས་སུ་དེ་ནི་ཕྱི་ལོ་1940ཐམ་པ་ཡས་མས་ཙམ་ལ། ཁོ་རང་ཚོ་རི་རྒྱུད་དེ་བརྒལ་ནས་ད་ལྟ་སོག་པོ་གི་གནས་བཅས་ཡོད་ཡ་གི་ད་ལྟ་གི་མཚམས་འདོན་གཞུང་ལ་སླེབས་ཡ་རེད། ཁུ་ཚོས་མཚན་མཚན་མ་ཨ་ནི་ད་ལྟ་སོག་པོ་གི་རྟ་འཕྲོག་ནས་འགྲོ་གི་རེད། གྱོན་ནས་འགྲོ་གི་རེད། ད་ལྟ་མཚམས་འདོན་གཞུང་ཟེར་ཡ་འདི་སོག་པོའི་སྐད་ནང་ནས་ཐང་ཆེན་པོ་ཟེར་ཡ་དེ་རེད། དེ་ནི་ཨ་ནི་མཚོ་ནུབ་ཀྱི་སོག་པོ་དང་བོད་རིགས་རང་སྐྱོང་ཁུལ་གྱི་རང་བྱུང་གི་ཁོར་ཡུག་གི་མིང་རེད། མཚམས་འདོན་གཞུང་གི་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ནུབ་བྱང་གི་ས་ཆ་ཚང་མ་ཟིན་ཡོད་པ་རེད། ས་རྒྱ་ཆེན་པོ་རེད། ནུབ་བྱང་གི་ད་ལྟ་ཁུ་ཁ་ནས་ཨ་ནི་ལྷོ་ཤར་གྱི་ས་ཁུལ། དེ་ནས་ཤར་ནུབ་ཀྱི་ས་ཁུལ་དེ་འདྲ་ཕལ་ཆེར་རིང་ཚད་ལ་ཨ་ནི་སྤྱི་ལེ་800ལ་ཅིག་ཡོད་རེད། དེ་ནས་ལྷོ་བྱང་གི་བར་ལ་ཕལ་ཆེར་སྤྱི་ལེ་350ཡོད་རེད། ཁུལ་གྱི་རྒྱ་ཁྱོན་དེ་ཕལ་ཆེར་སྤྱི་ལེ་གྲུ་བཞི་མ་200000ཡོད་རེད། འདི་ནི་ཕྱི་ལོ་1958ལོ། ད་ལྟ་མཚམས་འདོན་གཞུང་། མཚམས་འདོན་གཞུང་ལ་ཡོང་མཁན་གྱི་ད་ལྟ། མཚམས་འདོན་གཞུང་ནས་ད་ལྟ་གདོང་ལ་འགྲོ་མཁན་གྱི་གདོང་ལ་རི་རྒྱུད་འགྲོ་མཁན་གྱི་ད་ལྟ་སོག་པོ་འོན་ཏེ་ཉི་ཧོང་གི་མཁས་པ་སུང་ཡན་ཀྲེན་ཡི་ཟེར་ཡ་དེ་གི་བྲིས་རྒྱུ་གི་ནང་ལོགས་ལ་དེ་འདྲ་བྲིས་པ་རེད་ཟེར། ད་ལྟ་མཚམས་འདོན་གཞུང་གི་རྒྱ་ཁྱོན་གྱི་དེ་སྐོར་དེ། མཚམས་འདོན་གཞུང་ནི་ཐོག་མ་ཨ་ནི་སོག་པོ་གི་འབྲོག་ས་ཡིན་པ་དང་། རྗེས་ནས་ཨ་ནི་བོད་པ་ཡང་དེ་སླེབས་ཡ་རེད་ཟེར། ཨ་ནི་དེ་མཚན་མོ་ཆགས་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ཡོང་ནས་ཨ་ནི་རྟ་འཕྲོག་ཡ་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་ནི་ཡུ་རོབ་ཨེ་ཤི་ཡ་ས་ཆེན་གྱི་ཐོག་གནས་པའི་ཨ་ནི་འབྲོག་པ་དེ་ཚོ་གི་ལོ་རྒྱུས་སྒང་ནས་མཚན་ཆད་མ་མྱོང་ཡ་གི་ཨ་ནི་སྐྱོ་གར་ཆེན་མོ་ཅིག་རེད། རྟ་ནི་ཨ་ནི་རྒྱུ་ནོར་ཡིན་ལ་མཚན་སྙན་གྱི་ཡང་ཡིན། རྒྱུ་ནོར་དང་མཚན་སྙན་གྱི་མཚོན་བྱེད་ཡིན། ཨ་ནི་ད་ལྟ་རྟ་མང་པོ་ཐོབ་ཡ་དང་ཨ་ནི་གཡུལ་ས་ནས་རྒྱལ་ཁ་ཐོབ་ཡ་དེ་ཚོ་ཨ་ནི་གལ་ཆེན་རང་བཞིན་དེ་དང་མཚོན་དོན་དེ་གཅིག་པ་འདྲ་བོ་རེད། ཨ་ནི་ད་ལྟ་གི་ད་ཇག་པ་རྟ་ཇག་རྒྱག་མཁན་གྱི་མི་དེ་ཚོ་གི་ཨ་ནི་སྒྲུང་དེ་ཨ་ནི་རྫོགས་ཡ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་ཨ་ནི་ཨེ་ཤེ་ཡ་དབུས་མ་གི་ཨ་ནི་དཔའ་བོ་གི་ལོ་རྒྱུས། ད་ལྟ་ཅང་གི་རེ་ཟེར་ཡ་དང་། གེ་སར་ཟེར་ཡ། ད་འདི་ཁོ་རང་ཚོ་གི་བོད་སྐད་གི་གེ་སར་རྒྱལ་པོ་གི་སྒྲུང་ཡིན་ཟེར་གོ། འོ་ད་གང་ལྟར་ཀྱང་དེ་ཚོ་གི་ད་བརྗོད་བྱ་གཙོ་བོ་དེ་ཆགས་བསྡད་པ་རེད། བོད་པ་དང་སོག་པོ། ཨ་ནི་དེ་བོད་པ་དང་སོག་པོ་གི་ཡང་ཨ་ནི་མཚན་སྙན་ལ་རྒྱ་གི་ཆེད་དུ་ཨ་ནི་ཡང་གནའ་སྔ་མོ་གི་ཨ་ནི་ག་རེ་ཟེར་རེད། དཔའ་བོ་གི་འཐབ་རྩོད་དེ་ཨ་ནི་སྐྱབས་གསོལ་བྱེད་ཀྱི་ཡོད་རེད། ད་རེས་ཨ་ནི་རྟ་དེ་ཇག་པས་འཕྲོག་སོང་ན་ཨ་ནི་སང་ཉིན་ཇག་པས་དེད་སོང་ན་སང་ཉིན་དེ་ཕྱིར་ར་འཕྲོག་ཡོང་ཡ། དེ་འདྲ་རེད། ད་དེ་དཔེ་དེ་ཡང་ནས་བསྐྱར་དུ་ཡང་ནས་བསྐྱར་དུ་ཨ་ནི་བསྐྱར་ཟློས་བྱེད་ཡང་དེ་འདྲ་བྱེད་ཀྱི་ཡོད་རེད། ད་རྒྱ་ནག་ཨ་ནི་ཡོང་བ་ནས་བཟུང་སྟེ། ཨ་ནི་དོན་དག་དེ་ཚོ་ཚང་མ་ལ་ཨ་ནི་འགྱུར་བ་སོང་ཡོད་རེད། རྒྱུ་མཚན་ག་རེ་ན་ཁོ་རང་ཚོ་གི་ད་ལྟ་གྲལ་རིམ་འཐབ་རྩོད་གི་ཐ་སྙད་དང་དེ་ཚོ་ཨ་ནི་སོག་པོ་དང་བོད་པ་གི་སྤྱི་ཚོགས་ནང་ཁྱེར་ཡོང་བ་ཡོད་རེད། མཚོ་སྔོན་གི་སོག་པོ་ཨ་ནི་ཁོ་རང་ཚོ་ནན་གྱིན་འདི་ད་ལྟ་ཡུལ་ཤུལ་སྐྱེ་རྒུ་མདོ་དགོན་པ་དང་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་སོང་ནས་ཨ་ནི་གནས་མཇལ་འགྲོ་གི་ཡོད་རེད། སོག་པོ་གི་གྲྭ་བཙུན་འདི་ཚོ་ཡང་ཨ་ནི་བོད་སྐད་དང་བོད་ཡིག་བྱང་ཆུབ་པ་ཤེས་པ་དེ་འདྲ་རེད། སོག་པོ་གི་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་ན་བོད་སྐད། བོད་ཀྱི་སྐད་དང་ཡི་གེ་ནི་ཨ་ནི་མཚན་ཉིད་དང་བསམ་བློ་བགྲོ་གླེང་བྱེད་སྤྱད་ཀྱི་ཨ་ནི་སྐད་ཡིན་པ་དང་ཨ་ནི་དེ་ལ་དཔེ་དེ་བརྩི་བཀུར་ཆེན་པོ་བྱེད་མཁན་དེ་འདྲ་རེད་ཟེར། ད་ཡིན་ན་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལས་བྱེད་དེ་ཚོ་གི་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་པ་དེ་ཚོ་ལ་ཨ་ནི་བཀས་བཀོད་རྒྱུད་འཛིན་སྤྱི་ཚོགས་ཀྱི་རྐང་ཚུགས་ས་ཡང་ན་གཞི་འཛུགས་ས་རེད་ཟེར་དེ་འདྲ་བཤད་དགོས་པ་རེད། དེ་མ་ཚད་ཨ་ནི་གྲྭ་བཙུན་དེ་ཚོ་ལ་ཨ་ནི་བཀས་བཀོད་རྒྱུད་འཛིན་སྤྱི་ཚོགས་ཀྱི་མདོག་སེར་པོ་གི་ཨ་ནི་མདོག་སེར་པོ་ཡིན་པའི་ཨ་ནི་བཤུ་གཞོག་གྲལ་རིམ་རེད་ཟེར་དེ་འདྲ་མིང་བཏགས་ཡོད་རེད། དེ་མ་ཚད་ཨ་ནི་སོག་པོའི་སྤྱི་ཚོགས་ནང་གི་ཅིག་ཕྱུག་པོ་དེ་ཚོ་ཡང་ཨ་ནི་དབྱེ་བ་ཕྱེ་ནས་ག་རེ་བྱས་ཡོད་རེད་ན། བཤུ་གཞོག་གྲལ་རིམ་ནག་པོ་ཟེར། མདོག་ནག་པོ་ཅན་གྱི་ཨ་ནི་བཤུ་གཞོག་གྲལ་རིམ་ཟེར་ཨ་ནི་དེ་འདྲ་གི་མིང་བཏགས་ཡོད་པ་རེད། སོག་པོ་ནོར་བུ་གི་ཨ་ནི་པ་ལ་ནི་ཨ་ནི་ད་ལྟ་པ་ལང་དར་ཚོ་གི་ཨ་ནི་སྲིད་གཞུང་གི་དྲུང་ཡིག་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ནང་མི་ཆ་ཚང་ལ་ཨ་ནི་ཕྱི་ནས་ཡོང་མཁན་གྱི་རྒྱ་ནག་པ་དེ་ཚོ་གིས་ཨ་ནི་བཤུ་གཞོག་གྲལ་རིམ་ནག་པོ་ཅན་ཟེར་ཨ་ནི་དེ་འདྲ་གི་མིང་བཏགས་ཡོད་རེད། དེ་ལྟ་བུའི་སྲིད་ཇུས་ལག་བསྟར་བྱེད་ཡག་གི་མཇུག་འབྲས་དེ་ནི། ཨ་ནི་བོད་ནི་བོད་ནི་ཨ་ནི་ཆེས་རྗེས་ལུས་ཅན་གྱི་ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ཞིང་བྲན་ལམ་ལུགས་དང་། བཤུ་གཞོག་གྲལ་རིམ་སེར་པོ་ཅན་གྱི་དབང་སྒྱུར་གྱི་སྤྱི་ཚོགས་རེད། དེ་འདྲ་བཤད་ཡ་དང་། ཨ་ནི་དེ་ནས་སོག་པོ་ནི་ཨ་ནི་བོད་ལས་ཅུང་ཙམ་ཡར་རྒྱས་སོང་ཡོད་ཡ་གི་ཨ་ནི་བཀས་བཀོད་རྒྱུད་འཛིན་ལམ་ལུགས་ཀྱི་སྤྱི་ཚོགས་ཟེར་དེ་འདྲ་གི་མིང་བཏགས་ཡོད་རེད། ཨ་ནི་བོད་དང་སོག་པོ་གཉིས་དབྱེ་བ་དེ་འདྲ་དབྱེ་མཚམས་དེ་འདྲ་བྱས་ནས་ཕན་ཚུན་ཨ་ནི་ཁ་གཏད་དུ་ལངས་གི་བཅུག་ཡོད་རེད། གང་ལྟར་ཀྱང་ཨ་ནི་སོག་པོ་ཡིན་ན་འདྲ་བོད་པ་ཡིན་ན་འདྲ། རྒྱ་ནག་པ་དེ་ཚོ་གིས་ ཨ་ནི་ནམ་ཡང་ཨ་ནི་དམའ་འབེབས་དང་མཐོང་ཆུང་དང་རྗེས་ལུས་ཀྱི་མི་ཡིན་པ་དེ་ཨ་ནི་གཅིག་པ་ཆགས་ཀྱི་ཡོད་རེད་ཟེར་དེ་རེད། ལགས་སོ། ད་ད་རེས་འདི་ཡི་མཚམས་བཞག་གི་ཡིན། ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། བཀའ་དྲིན་ཆེ།